དབུ་ཞྭ་དེ་ཡར་བཞེངས་ཤོག་བསླབ་གསུམ་སྲོལ་བཞིན་བྱུང་བས་དེ་སྐད་བརྗོད། ལགས་སོ། རིན་པོ་ཆེ་གསེར་ཡིན་སྲོལ་བཞིན་བྱུང་བས་དེ་སྐད་བརྗོད། སེར་པོ་སེར་རྐྱང་རེད་དོ། དགེ་བཤེས་རྣམ་པ་ཚོ། འདུལ་བ་ཡིན་པར་འདོད། ལགས་སོ། འདུལ་བ་ཡིན་པར། རིན་པོ་ཆེ་ཉམས་ལྟ་དང་འདུལ་བ་རེད་ཤག་ད། ལགས་སོ། སྲོལ་བཞིན་བྱུང་བས་དེ་སྐད་བརྗོད། ད་འདུལ་བ་ཟེར་བ་མ་ཡིན་པར་ཐལ། འདོད་ལགས། ཡ། ད་སྒྲ་བཤད་ཟེར་བ་མ་ཡིན་པར་ཐལ། ཡ། དེ་ལ། དེ་ལ། དེ་ལ་ལྔ་ཡོད་པ། ལྔ་ཡོད། དེ་ལ་ལྔ་བྱས། དབྱེ་བསྡུའི་མཚན་ཉིད་སྒྲ་བཤད་དང་། དབྱེ་བསྡུའི་མཚན་ཉིད་སྒྲ་བཤད། དབྱེ་བསྡུའི་མཚན་ཉིད་སྒྲ་བཤད་དང་། ཡ། ལྔ་ལྷག་མེད་ཐལ། དེ་ཚོ་གོ། དེ་ཚོ་གོ། དྲུག་ཡོད། དྲུག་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 སོ་སོའི་སྟེང་ལ་དང་པོ་སོ་ཞེས་ག་ས་སོ་སོའི་སྟེང་ལ། དབྱེ་བསྡུའི་མཚན་ཉིད་སྒྲ་བཤད་དང་། རྒྱུ་རྐྱེན་འབྲས་བུ། དང་པོ་དབྱེ་བ་བསྡུ་བ་མཚན་ཉིད། དང་པོ་དབྱེ་བ་བསྡུ་བ་མཚན་ཉིད། དབྱེ་བ་བསྡུ་བ་ མཚན་ཉིད། སྒྲ་བཤད་ཇི་ལྟར་བཤད་པའི་ཚུལ། ཁ་ལ་དྲུག་བཞག་ཡོད་རོ། དབྱེ་བ་བསྡུ་བ་མཚན་ཉིད། དབྱེ་བ་བསྡུ་བ་མཚན་ཉིད། སྒྲ་བཤད། དབྱེ་བ་བསྡུ་བ་མཚན་ཉིད། གྲངས་ངེས་གོ་རིམ། ཇི་ལྟར་བྱ་ཚུལ། ཇི་ལྟར་བྱ་ཚུལ་ལ་རོ། དབྱེ་བསྡུའི་མཚན་ཉིད་སྒྲ་བཤད་དང་། རྒྱུ་རྐྱེན་འབྲས་བུ་ངོ་བོ། མ་རེད་མ་རེད་མ་རེད། དབྱེ་བ་བསྡུ་བ་མཚན་ཉིད་གོ་རིམ། གོ་རིམ། སྒྲ་བཤད་ཇི་ལྟར་བྱ་ཚུལ། སོ་སོའི་སྟེང་རེད། སྤྱིའི་སྟེང་། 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 སོ་སོའི་སྟེང་། དགོས་དོན་ལ་འཁྲུལ་དང་དགོས་དོན། མ་ད་སྤྱིའི་སྟེང་དུ་ཡན་ལག་མཚན་ཉིད་ཡོད་པ་སྤྱི། བསྡུས་དོན་ལ་འཁྲུལ་དང་། བསྡུས་དོན། བསྡུས་དོན་རེད་ཟེར། བསྡུས་དོན་ལ་འཁྲུལ། བསྡུས་དོན་ཟེར་གྱི་དྲུག་མ་དྲངས། ཡན་ལག་གི་དོན། ཡན་ལག་གི་དོན་བཤད་པ། སྤྱིའི་དོན་དང་ཡན་ལག་གི་དོན་འདི་གཉིས་ལ་ཡར་འཁྲུལ་རོ། གསོ་སྦྱོང་། ད་འདི་གཉིས་གསོ་སྦྱོང་བཞི་བཤད་པ། ད་འདི་གཉིས་པོ་དེ། གསོ་སྦྱོང་བཞི། གཉིས་སུ་བཤད་པ། དེས། ཡ། ད་གསོ་སྦྱོང་བཞི་ཟེར་བ་མ་ཡིན་པར་ཐལ། གསོ་སྦྱོང་བཞི་དེ་ཡང་ག་ལ་འཁྲུལ། ད་གསོ་སྦྱོང་བཞི་དེ་ད་ནང་གསེས་ས་བཅད་དེ། གཞི་16། མ་རེད། ད་གཞི་17ནས་མ། གཞི་17ནས། གསོ་སྦྱོང་གི་གཞི་དེ་ལ་མཉམ་དུ་བསྒྲིགས་པའི་ས་བཅད་བྱས་པ་ཡིན་ན་གཞི་16། སོ་སོའི་སྟེང་ལ་དང་པོ་བཤད་ཟིན་གྱི་གསོ་སྦྱོང་བཞི་ལ་སྤྱི་དང་ཡན་ལག་གཉིས་ལ་ག་སོང་ཙང་ད་ལྟ་གཞི་17ནང་ནས་ད་ལྟ་རབ་བྱུང་གི་གཞི་དེ་ཚར་ནས་གསོ་སྦྱོང་གི་གཞི་བཤད། དེ་ལྟར་ལྡོག་ཕྱོགས་སྤོང་བ་བཤད་ཟིན་ནས་ཟེར་རོ། དེ་ལྟར་ལྡོག་ཕྱོགས་སྤོང་བ་བཤད་ཟིན་ནས་ད་ནི་བླང་བྱ་བརྗོད་པའི་ཚུལ་ཁྲིམས་བཤད་པ་ལ་ཟེར་ལེ་ཡོང་དུས་ནི་ལེ་ཡོད་རོ། ད་འདི་སོགས་མ་ཡིན་པ་དང་དང་པོ་གསོ་སྦྱོང་བཞི་བཤད་འོ་དུས། དེ་ལ་མིན་པའི་ཕྱིར། རབ་བྱུང་གསོ་སྦྱོང་བཞི་དང་། གསོ་སྦྱོང་བཞི་དེ་ནི་དགག་དབྱེ་དང་དབུལ་བ་དང་དགེ་འདུན་དང་གསོ་སྦྱོང་བཞི། གསོ་སྦྱོང་པ་དང་ལས་ཀྱི་གཞི། དམར་སེར་སྤྱད་དང་གང་ཟག་དང་། སྤོས་དང་གསོ་སྦྱོང་བྱ་བ་དང་། གནས་མལ་དེ་ནི་རྩོད་པའོ། དགེ་འདུན་དབྱེན་ནི་འདུལ་བའོ། ཟེར་དེ་རེད། ཁྲ་ཁྲ་རེད་དེ་ད་གི་ན། ད་འདི་ག་ད་ག་ལ་རབ་བྱུང་གསོ་སྦྱོང་བཞི་དེ་ནི་དགག་དབྱེ་དང་དགོས་པ་དང་སྨན་དང་གོས་དང་གསོ་སྦྱོང་དང་། དམར་སེར་སྤྱད་པ། གསོ་སྦྱོང་བཞི་དང་ནང་གསེས་རབ་བྱུང་གི་གཞི་དང་པོ་ལ་ཡང་དང་། ཨ་ནི། ད་མ་རེ་རེ་མ་བཞག་ན་འགྲིག་རོ། ད་དང་པོ་རེ་རེ་མ་བཞག་ན་འགྲིག་རོ། རབ་བྱུང་གི་གཞི། གསོ་སྦྱོང་གི་གཞི། དབྱར་གྱི་གཞི། ལས་ཀྱི་གཞི། དགོས་པ་གསུམ་བྱས། ལས་ཀྱི་གཞི། ཨ་ནི་མིང་གི་གཞི། བཀོད་པ་གི་གཞི། གོས་ཀྱི་གཞི། སྲ་བརྐྱང་གི་གཞི། རིན་པོ་ཆེ། ད་གིན་བཞག་ཡ་དེ་གོང་ལ་མཐའ་ལ་ཡ་ལ་བཞི་བཞི་ཟེར་ཡ་བཏགས་བཞག་ན་འགྲིག་འགྲོ། ད་ཅི་དེ་རེད་འགྲོ། ད་དེ་བཞག་ཞུ་ར། ད་ཆ་ཚང་གྲངས་ཀ་བརྩིས་ན་ཡག་པོ་ཡོད་མ་རེད། དགེ་བཤེས། ད་གིན་བརྩིས་ཚར་ཡིན་མ་རེད། ད་འགྲིག་དང་། འོ་དེ་རེད། ད་འདི་སོགས་མ་ཡིན་པ་དང་པོ་དེ་བདུན་པོ་ནས། དང་པོ་དབྱེ་བ། དབྱེ་བ་དེ་ངོས་བཟུང་རྒྱུ་ཡོད་མ་ཡིན་མེད་མ་ཡིན་པའི་ཕྱིར། ལས་ཀྱིས་བསྡུས་པའི་རབ་བྱུང་གསོ་སྦྱོང་ལ་དབྱེ་བ་ཞི་གནས་མཐུ་དང་ཆ་ཤས་དང་། དབྱེ་བ་ཞི་གནས་མཐུ་དང་གསོ་སྦྱོང་དང་། དབྱེ་བ་ཞི་གནས་མཐུ་དང་བཀྲ་ཤིས་དང་། གསོ་སྦྱོང་15པ་དང་14པའོ། ལས་ཀྱིས་བསྡུས་པའི་རབ་བྱུང་གསོ་སྦྱོང་ལ་དབྱེ་བ་ཞི་གནས་མཐུ་དང་བཀྲ་ཤིས་དང་། གནས་དང་14པ་དང་15པའོ་ཟེར་ཏེ། ད་འདི་དབྱེ་བ་ཨ་རེད་ཕྱིས་ཟིན་ཞིག་ད། རེད་རེད་ད། དབྱེ་བ་གསོ་སྦྱོང་དབྱེ་བ་དྲུག་ལས་ཀྱིས་བསྡུས་པའི་རབ་བྱུང་གསོ་སྦྱོང་ལ་དབྱེ་བ་ཞི་གནས་མཐུ་དང་བཀྲ་ཤིས་དང་། དབྱེ་བ་ལས་དུས་གསོ་སྦྱོང་གི་དབྱེ་བ་བཤད་དགོས་ར། ཉག་ཉག་གི་གསོ་སྦྱོང་དབྱེ་བ་བཤད་དགོས་ར། གསོ་སྦྱོང་དབྱེ་བ་བཤད་དགོས་དུས་གང་ལ་རེད། གསོ་སྦྱོང་དབྱེ་བ་དེ་ལ་གཉིས་ཡོད་རེད་མ་བཤད་དགོས་ར། གསོ་སྦྱོང་དབྱེ་བ་གཉིས་བཤད་སྟངས་བྱས་ན་དབྱེ་བ་དྲུག་བཤད་སྟངས་བྱས་ན། དགོས་པ། མ་རེད་མ་རེད་མ་རེད། དབྱེ་བ་ཞི་གནས་དབྱེ་བ་ལས་ཀྱིས་བསྡུས་པའི་རབ་བྱུང་གསོ་སྦྱོང་ལ་དབྱེ་བ་ཞི་གནས་མཐུ་དང་བཀྲ་ཤིས་དང་། གནས་དང་14པ་དང་15པའོ། གོང་ནས་དེ་རེད་ད་རིན་པོ་ཆེ། ད་ལྟ་སྐུ་ཞབས་དྲི་བ་བཏང་སྟེ་གསོ་སྦྱོང་གི་དབྱེ་བ་དྲིས་སོང་། གསོ་སྦྱོང་གི་དབྱེ་བ་དུ་རེད་རེད་རེད། དེ་ལ་དབྱེ་བ་གཉིས་ཡོད་རོ། དེ་ད་ལྟ་དབྱེ་བ་གཉིས་བྱེད་སྟངས་བྱས་ན་དབྱེ་བ་དྲུག་མ་རེད་མ་རེད་མ་རེད། སྡོམ་བྱས་ན་ད་ག་རང་རེད། དེ་ག་རང་རེད། སྡོམ་བྱས་ན་ད་ག་རང་རེད། སྡོམ་བྱས་ན་ད་ག་རང་རེད་རོ། ད་ག་རང་རེད། ད་ག་རང་རེད། ད་གང་ནི་མ། དབྱེ་བ་བསྡུ་བ། བསྡུས་པའི་སྒོ་ནས་བཤད་ཚུལ། བསྡུ་ན་མཐའ་བཞི་གཉིས་པ་བསྡུ་རྒྱུ་གཉིས། མཐའ་བཞི་གཉིས་པ་བསྡུ་ན་མཐའ་བཞི་གཉིས་པ་བསྡུ་རྒྱུ་གཉིས། མཐུན་པའི་གསོ་སྦྱོང་དང་། བསྡུ་ན་མཐའ་བཞི་གཉིས་པ་བསྡུ་རྒྱུ་གཉིས་ཟེར་བ། ཞི་གནས་གསོ་སྦྱོང་གཉིས་སུ་བསྡུ་དགོས། མཐུན་པའི་གསོ་སྦྱོང་བསྡུས་པ་རེད། མཐུན་པའི་གསོ་སྦྱོང་གཉིས་སུ་བསྡུས་པ་རེད། ད་ཞི་གནས་ད་ལྟ་སྔོན་ལ་གསོ་སྦྱོང་དབྱེ་བ་བཤད་སོང་ཨ། རེད་རེད། གསོ་སྦྱོང་དབྱེ་བ་བཤད་པ་འདི་དག་ཐམས་ཅད་ ཞི་གནས་གསོ་སྦྱོང་དང་ཞི་གནས་གསོ་སྦྱོང་གཞན་གཞན་ཞི་གནས་གསོ་སྦྱོང་མཐུན་པའི་གསོ་སྦྱོང་ན་བསྡུས་པ་ཆོས་མཐུན་པའི་རབ་བྱུང་ཟེར་ཞིག་ཆོས་མཐུན་པའི་རབ་བྱུང་ཟེར་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན་ཁྱིམ་པའི་གསོ་སྦྱོང་དང་ཨ་ནི་དེ་ཚོ་བཅས་པ་ཕྱི་རོལ་པའི་གསོ་སྦྱོང་ལ་སོགས་པ་བཅས་པ་རེད་ལ། རོ། ད་འདུལ་བའི་ལུགས་བྱས་ནས་བཅད་བྱ་གསུམ་བྱ་རོ། ད་ཚོགས་སྒྲིག་ལུགས་བྱས་ན་ཨ་ནི་གསོ་སྦྱོང་མཚན་ཉིད་ངོས་བཟུང་ནས་ཨ་ནི་བཅད་བྱ་ངོས་བཟུང་རྒྱུ་ཡ།